ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། དེ་རིང་ནི་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་བོད་ཟླ་12པའི་ཚེས་14དང་། ཕྱི་ལོ་2015ལོའི་ཟླ་བ་2པའི་ཚེས་2རེས་གཟའ་ཟླ་བ་རེད། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ནང་པའི་གནས་ཆེན་སན་ཁི་ས་རུ་ཕྱི་ནང་གི་མི་རིགས་འདྲ་མིན་20000ལྷག་ལ་གསུང་ཆོས་སྩལ་ཡོད་པ་དང་། དེ་ནས་ཨ་མི་རི་ཀའི་ནང་ལ་ཆིབས་བསྒྱུར་གནང་རྒྱུ་ཡིན་འདུག་ཨ་མདོ་མང་ར་རྫོང་ཇོ་ལེ་དགོན་པའི་གྲྭ་བ་ཞིག་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་འདུག་རྒྱ་ནག་གཞུང་གིས་བོད་ནང་འཇིགས་སྐུལ་དྲག་སྤྱོད་ཀྱི་བྱ་སྤྱོད་སྤེལ་མཁན་རྩིས་སྤྲོད་བྱེད་མཁན་ཚོ་ཨ་སྒོར་ཁྲི་ལྔ་གི་བྱ་དགའ་སྤྲོད་རྒྱུ་ཡིན་ལུགས་གསལ་བསྒྲགས་བྱས་འདུག་དེ་ནས་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་རིན་པོ་ཆེ་དང་ལྷན་དུ་གླེང་མོལ་གནང་བ་ཞིག་དང་བཅས། ད་རྣམ་པ་ཚོས་དེ་རིང་གི་ལས་རིམ་ཁག་ལ་ཞིབ་ཏུ་གསན་གཟིགས་གནང་རོགས། གོང་ས་སྐྱབས་མགོན་ཆེན་པོ་མཆོག་ཚེས་3ཉིན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཆིབས་བསྒྱུར་གནང་ནས། ཚེས་5ཉིན་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་དང་ལྷན་དུ། རྒྱལ་ཡོངས་སྨོན་ལམ་གསོལ་སྟོན་ལ་མཉམ་ཞུགས་གནང་རྒྱུ་ཡིན་པའི་སྐབས་འདིར། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་དབུ་ཁྲིད་རྣམ་པ་གང་འདྲ་བརྒྱུད་ནས་གོང་ས་མཆོག་ལ་མཇལ་འཕྲད་གནང་རྒྱུར་ངོ་རྒོལ་ཡོད་ཞེས་བརྗོད་འདུག་ཨ་རིའི་རྒྱལ་ཡོངས་སྨོན་ལམ་གསོལ་སྟོན་ནི་ལོ་ལྟར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཧེ་ཏིན་མགྲོན་ཁང་དུ་གནང་སྲོལ་ཡོད་པ་དང་། ལོ་རྒྱུས་ཐོག་ནས་ལྷན་ཚོགས་དེ་ནི་ཡེ་ཤུའི་ཆོས་ལུགས་དང་འབྲེལ་བའི་གྲོས་ཚོགས་ཀྱི་འཐུས་མི་མཉམ་འཛོམས་གནང་ནས། ཡེ་ཤུའི་ཆོས་ལུགས་གཙོས་པའི་གཞན་པའི་སྐུ་ཚབ་མང་བོ་ཞིག་ཕེབས་ཀྱི་ཡོད་པ་རེད། ད་ཐེངས་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་མི་རི་ཀའི་སྲིད་འཛིན་རྣམ་གཉིས་ལྷན་དུ་རྒྱལ་ཡོངས་སྨོན་ལམ་གསོལ་སྟོན་ལ་མཉམ་ཞུགས་གནང་རྒྱུ་ཡིན་པའི་སྐབས་འདིར། ཚེས་2ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། ཕྱི་རྒྱལ་གྱི་དབུ་ཁྲིད་རྣམ་པ་གང་འདྲ་བརྒྱུད་ནས་ཏཱ་ལའི་བླ་མ་མཇལ་འཕྲད་གནང་རྒྱུར་ངོ་རྒོལ་ཡོད་ཞེས་བརྗོད་འདུག་འདས་པའི་དུས་ཡུན་རིང་རྒྱ་ནག་ཕྱོགས་ནས་ངོ་རྒོལ་བྱེད་མིན་ལ་མ་ལྟོས་པར། ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཐེངས་གསུམ་མཇལ་འཕྲད་གནང་ཡོད་པ་རེད། གོང་ས་མཆོག་ཨ་མི་རི་ཀའི་ཆིབས་བསྒྱུར་མ་གནང་གོང་། རྒྱ་གར་གྱི་ནང་པའི་གནས་ཆེན་སན་ཁི་ས་གི་ནང་ཕྱི་ནང་གི་མི་རིགས་འདྲ་མིན་20000ལྷག་ལ་གསུང་ཆོས་སྩལ་ཡོད་པའི་སྐོར། རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ཡོད། གོང་ས་མཆོག་གིས་རྒྱ་གར་གྱི་མངའ་སྡེ་ཨུ་ཏར་པར་དེ་ཤི་ནང་གི་ལྷ་བབས་ཀྱི་གནས་སན་ཁི་ས་ས་གནས་སུ། རྒྱ་གར་གྱི་ནང་པའི་དགེ་འདུན་པ་500ཙམ་དང་བོད་མི་1000ལྷག་ཤར་ཨེ་ཤེ་ཡ་དང་ཡོ་རོབ། དེ་བཞིན་བྱང་ཨ་རི་གཙོས་པའི་འཛམ་གླིང་གི་ས་ཕྱོགས་གང་ས་ནས་ཆེད་བཅར་བྱས་པའི་མི་གྲངས་20000ལྷག་ལ་ཆོས་འབྲེལ་སྩལ་སྐབས། མངའ་སྡེའི་རྒྱ་གར་གཞོན་ནུའི་ནང་ཆོས་ཚོགས་པའི་ཚོགས་གཙོ་སུ་རེཤ་ཆན་དྲ་བོ་དྷ་དང་། མངའ་སྡེའི་བཟོ་རྩལ་རིག་གནས་ཀྱི་བློན་ཆེན་ཨ་ལོག་ཀུ་མར་ཤ་ཀི་ཡ་ལགས་བཅས་ལྷན་ཞུགས་གནང་འདུག་ཡང་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཡ་དཱ་ཝི་གོང་ས་མཆོག་ལ་མཇལ་ཁར་ཆེད་བཅར་ཞུ་སྐབས། གོང་ས་མཆོག་གིས་གནས་དེའི་ཁོར་ཡུག་གཙང་མ་ཉར་བར་ཐུགས་རྗེ་ཆེ་ཞུས་པ་མ་ཟད། ས་གནས་དེ་གནས་མཇལ་བ་ཡོང་ས་ཞིག་ཏུ་ཡར་རྒྱས་གཏོང་ཐབས་དང་། རྒྱ་གར་གཞོན་ནུའི་ནང་པའི་ཚོགས་པས་ནང་ཆོས་སློབ་གཉེར་གནང་སའི་ལྟེ་གནས་ཁང་གསར་འཛུགས་གནང་འཆར་སོགས་ཀྱི་ཐད་བཀའ་མོལ་གནང་བར། མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་དེར་མཐུན་འགྱུར་རོགས་རམ་གང་ཡོང་ཞུ་རྒྱུའི་ཁས་ལེན་བྱས་འདུག་ཨ་མདོ་མང་ར་རྫོང་ཇོ་ལེ་དགོན་པའི་གྲྭ་བ་ཞིག་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་འདུག་འདི་ག་གནས་ཚུལ་འབྱོར་བ་ལྟར་ན། ཨ་མདོ་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་མང་ར་རྫོང་ཐར་ཤུལ་ཡུལ་ཚོ་གི་ཟླ་ཚང་དགེ་འདུན་རྒྱ་མཚོ་རང་ལོ་27ཡིན་པ་ཁོང་ད་ལོ་ཕྱི་ཟླ་དང་པོའི་ནང་རྒྱུ་མཚན་གང་ཡང་མེད་པར་ཁྲིན་ཏུའུ་གྲོང་ཁྱེར་ནས་འཛིན་བཟུང་བྱས་འདུག་དགེ་འདུན་རྒྱ་མཚོ་ལགས་སྤྱི་ལོ་2008ཀྱི་ལོ་ལྷ་ས་ནས་འཛིན་བཟུང་གིས་ཟླ་བ་3གྱི་རིང་ལ་བཀག་ཉར་བྱས་མྱོང་འདུག་ཉེ་ལམ་དགེ་འདུན་རྒྱ་མཚོ་དང་གཞན་གྲྭ་བ་གཉིས་ཁྲིན་ཏུའུ་རུ་རྒྱ་ཡིག་སྦྱང་གི་སོང་ཡོད་འདུག་གནས་ཚུལ་དངོས་སུ་མཐོང་མཁན་ཞིག་གིས་ཟེར་ན། ཚེས་10ཡས་མས་ལ་དགེ་འདུན་རྒྱ་མཚོ་རྒྱ་ཡིག་གི་འཛིན་གྲྭ་གྲོལ་ནས་ཕྱིར་ཡོང་བའི་ལམ་བར་དུ། མིག་ཤེལ་ནག་པོ་གྱོན་ཡོད་པའི་མི་ཁག་ཅིག་གིས་འཛིན་བཟུང་བྱས་ནས་བཙན་ཁྲིད་བྱས་ཡོད་འདུག་མཚོ་སྔོན་པོའི་གསེར་ཉ་སྲུང་སྐྱོབ་ཀྱི་ལས་དོན་ཁྲོད་མཐའ་འཁོར་གྱི་བོད་རིགས་མང་ཚོགས་དང་། མཚོ་སྔོན་ཞིང་ཆེན་ཉ་ལས་དོ་དམ་ལས་ཁུངས་ཀྱི་ལས་བྱེད་བར་ལ་འགལ་ཟླ་བྱུང་ནས། ད་ལྟ་ཉ་ལས་ཉེན་རྟོག་ལས་བྱེད་དང་ཉ་བདའ་བ་ཁ་ཤས་མང་ཚོགས་ཀྱིས་མཚོ་ལྷོ་ཁུལ་གསེར་ཆེན་རྫོང་སྤྲིན་ནག་ཡུལ་ཚོའི་སྤྱི་བདེ་མངགས་གཏོང་ཁང་ལ་རྩིས་སྤྲོད་བྱས་ཡོད་འདུག་འདིའི་སྐོར་གྱི་གནས་ཚུལ་ལྕགས་མོ་མཚོ་གིས་ཕྱོགས་བསྒྲིགས་བྱས་པ་ཞིག་ཡོད། ཁ་སྔོན་འདི་ག་རླུང་འཕྲིན་ཁང་ནས་དེང་སྐབས་མཚོ་སྔོན་པོའི་མཐའ་འཁོར་དུ་མཚོ་རྡུལ་ཆགས་པ་དང་བསྟུན་ནས་ཁྲིམས་འགལ་གྱི་རྒྱ་མི་ཉ་བདའ་བ་མང་དུ་འགྲོ་བཞིན་པར། ས་གནས་མང་ཚོགས་ནས་དང་བླངས་ཀྱིས་གསེར་ཉ་སྲུང་སྐྱོབ་ཀྱི་ལས་དོན་སྤེལ་བཞིན་པའི་གསར་འགྱུར་སྤེལ་ཡོད་པ་ལྟར། ཉེ་ཆར་ཡང་འདི་གར་ཁུངས་ལྡན་གནས་ཚུལ་ཡོང་ཁུངས་ནས་བརྗོད་ན། སྤྱི་ཟླ་དང་པོའི་ཚེས་29ཉིན་མཚོ་ལྷོ་ཁུལ་གསེར་ཆེན་རྫོང་གི་ཁོངས་སུ་གཏོགས་པའི་མཚོ་སྔོན་པོའི་འགྲམ་ནས་ས་གནས་མང་ཚོགས་སྐོར་ཞིག་གིས་ཉ་མང་བོ་བཟུང་ནས་འགྲོ་བའི་རྒྱ་མི་ཉ་བདའ་བ་དང་རླངས་འཁོར་བཅས་ལག་ཏུ་ཚུད་དེ་འདྲི་རྩད་བརྒྱུད། རྒྱ་མི་དེ་དག་གིས་ཁོ་ཚོ་ནི་མཚོ་སྔོན་ཉ་ལས་དོ་དམ་ལས་ཁུངས་ཀྱི་ཉེན་རྟོག་ལས་བྱེད་ཀྱིས་ཉི་མ་རེ་རེ་བཞིན་རྒྱ་སྒོར་120སྤྲད་ནས་གླས་ནས་ཡོང་བ་ཡིན་ཚུལ་བརྗོད་འདུག་ས་གནས་མང་ཚོགས་ཀྱིས་གཞུང་གི་ཉ་ལས་དོ་དམ་ལས་བྱེད་དང་རྒྱ་མི་ཉ་བདའ་བ་ལྐོག་ནས་མཉམ་འབྲེལ་གྱིས་ཉ་དེ་དག་བཟུང་ནས་ས་ཆ་གཞན་དུ་འདྲེན་ཚོང་བྱེད་བཞིན་པར་ཡིད་ཆེས་བྱེད་བཞིན་ཡོད། གང་ལ་ཞེ་ན། རྒྱ་རིགས་ལས་བྱེད་ཚོས་ཉ་ཤི་མེད་པ་དེ་དག་ཀྱང་ཕྱིར་མཚོ་ནང་ལ་འཕེན་དུ་མ་བཅུག་པར་རླངས་འཁོར་ནང་དབོར་འདྲེན་བྱེད་བཞིན་པ་དང་། ཉ་སྲུང་སྐྱོབ་བྱེད་ཕྱོགས་ཐད་བོད་རིགས་མང་ཚོགས་དང་རྒྱ་རིགས་ལས་བྱེད་བར་ཁ་རྩོད་ཤོར་གྱི་ཡོད། 你刚才过来几几年放的，就这样的呗。你刚才说的是你嘴里说的吗？ 因为我几几年放着，我说我 那你刚才没说嘛？你就是这样的。 རྒྱ་རིགས་ལས་བྱེད་དེས་བཤད་ན། ཁོ་ཚོའི་ཉ་ལས་དོ་དམ་ལས་ཁུངས་ཀྱི་འགན་ནི་ཉ་སྲུང་སྐྱོབ་བྱེད་རྒྱུ་དེ་ཡིན་ཟེར། ས་གནས་མང་ཚོགས་ཀྱིས་བཤད་ན། ཉ་མང་བོ་ཞིག་དང་ཐོག་ཤི་མེད་ན་ཡང་། ཁོ་ཚོས་ཆུ་འོག་མ་བཏང་བར་ཐད་ཀར་ཉ་རྡོར་ལས་ཕྱིར་དར་ཐོག་ལ་འཕངས་པའི་ཉ་མང་བོ་ཤི་གི་ཡོད་ཟེར། དེ་བཞིན་ལས་བྱེད་དེར་དེས་ན་ཉ་སྲུང་སྐྱོབ་བྱེད་སྟངས་མང་ཚོགས་ལ་སློབ་རོགས་ཞེས་བརྗོད་དེ། རྒྱ་རིགས་ལས་བྱེད་དེར་ཁ་གྲག་རྒྱུ་མེད་པར་བསྡད་ཡོད། ས་གནས་བོད་མི་ཞིག་གིས་བརྗོད་ན། གཞུང་གིས་གསེར་ཉ་སྲུང་སྐྱོབ་བྱེད་པར་ང་ཚོས་རྒྱབ་སྐྱོར་ཡོད་ལ་རམ་འདེགས་ཀྱང་བྱེད་བཞིན་ཡོད། ཡིན་ན་ཡང་གཞུང་གི་ལས་བྱེད་དང་ཁྲིམས་འགལ་ཉ་བདའ་བ་ལག་འབྲེལ་བྱས་ན། ང་ཚོས་ཉ་བདའ་དགོས་པ་རེད་དམ་ཉེན་རྟོག་པ་བདའ་དགོས་པ་རེད་ཟེར། དེ་མིན་ཉ་ལས་དོ་དམ་ཉེན་རྟོག་པ་དང་རྒྱ་མི་ཉ་བདའ་བའི་ཚུལ་མིན་གྱི་བྱ་སྤྱོད་དེར་ས་གནས་མང་ཚོགས་རྣམས་དོགས་པ་ཟོས་ནས། ཁོ་ཚོ་ཚང་མ་ད་ལྟ་གསེར་ཆེན་རྫོང་སྤྲེལ་ནག་ཡུལ་ཚོའི་སྤྱི་བདེ་མངགས་གཏོང་ཁང་ལ་རྩིས་སྤྲོད་བྱས་ཡོད་པས། མངགས་གཏོང་ཁང་གིས་ཡང་ཁོ་ཚོས་ཐག་གཅོད་བྱེད་མ་ཐུབ་པར། ཞིང་ཆེན་ཉ་ལས་དོ་དམ་ལས་ཁུངས་ལ་ཡར་ཞུ་བྱས་ཡོད་ལ། ཞིང་ཆེན་གྱི་མི་ཡོང་བར་ད་ལྟ་ངང་སྒུག་བྱེད་དུ་བཅུག་ཡོད་པ་གནས་ཚུལ་ཡོང་ཁུངས་ནས་བརྗོད་ཡོད། དེ་བཞིན་ས་གནས་བོད་མི་ཞིག་གིས་གསུངས་རྒྱུར། ཁོང་ཚོས་རྒྱ་མི་ཉ་བདའ་བ་ལྔ་འཛིན་བཟུང་བྱས་པ་དེ་ཚོས་བཤད་ན། ཁོ་ཚོར་ཉ་ལས་དོ་དམ་ཉེན་རྟོག་ལས་བྱེད་པས་ཉི་མ་རེར་རྒྱ་སྒོར་120་བྱིན་ནས་གླས་པ་ཡིན་ཞེས་བརྗོད་བྱུང་ཟེར། དེ་བས་མང་ཚོགས་ཀྱིས་གཞུང་གི་ལས་བྱེད་ཀྱིས་ཉ་སྲུང་ལས་དོན་ཁྲོད་མི་གླས་ནས་ཉ་བཟུང་ན་ཆོག་མིན་དང་། དེ་བཞིན་སྤྱི་བདེའི་རླངས་འཁོར་དེ་ཡང་ས་གནས་ཀྱི་མ་ཡིན་པར་ཡུལ་ཤུལ་ནས་གཡར་ནས་ཡོང་བ་ཞིག་ཡིན་པས། དེ་དག་ཚང་མ་གཞུང་གི་སྒྲིག་ཁྲིམས་དང་འགལ་ཡོད་མེད་ལན་གསལ་བོ་ཞིག་སྟེར་དགོས་ཞེས་འབོད་སྐུལ་ཞུ་གི་ཡོད་པ་རེད། ད་ལྟ་གནས་ཚུལ་དེར་རྒྱ་ནག་ནང་དར་ཁྱབ་ཆེ་བའི་ཝེ་པོ་ཟིན་བྲིས་ཐོག་ཏུ་ཡང་མི་རྣམས་ཀྱིས་དོ་སྣང་དང་གླེང་སློང་བྱེད་བཞིན་ཡོད། དེ་མིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་དྲ་རྒྱའི་ཐོག་ཏུ་ཡང་ཚེས་25་ཉིན་ཟི་ལིང་ནས་སྤེལ་བའི་གནས་ཚུལ་ཞིག་ཏུ། སྤྱི་ལོ་2014་ལོའི་སྤྱི་ཟླ་2་པའི་ཟླ་མཇུག་ནས་སྤྱི་ལོ་2015་ལོའི་སྤྱི་ཟླ་4་པའི་བར། མཚོ་སྔོན་ཞིང་ཆེན་ཉ་ལས་དོ་དམ་སྤྱིའི་ས་ཚིགས་དང་མཚོ་བྱང་ཁུལ་ཡན་ལག་ཁང་སོགས་ལས་ཁུངས་ཀྱི་ལས་བྱེད་མི་སྣ་85་རྩ་འཛུགས་ཀྱིས་མཚོ་སྔོན་པོའི་དགུན་དུས་ཀྱི་གསེར་ཉ་སྲུང་སྐྱོབ་ཀྱི་ལས་དོན་སྤེལ་ནས་གྲུབ་འབྲས་ཐོན་གྱི་ཡོད་ཚུལ་དང་། ལས་དོན་དེར་ས་གནས་མང་ཚོགས་ཚོས་དང་བླངས་ཀྱིས་རམ་འདེགས་བྱེད་བཞིན་པ་བརྗོད་འདུག། ཡིན་ན་ཡང་གསེར་ཉ་སྲུང་སྐྱོབ་ལས་དོན་མི་སྣ་དང་རྒྱ་མི་ཉ་བདའ་བ་ལྐོག་ནས་ལག་འབྲེལ་གྱིས་གསེར་ཉ་ཚོང་སྒྱུར་བྱེད་བཞིན་ཡོད་མེད་དང་། གོང་དུ་བརྗོད་པའི་ད་ལྟ་སྤྲེལ་ནག་སྤྱི་བདེ་མངགས་གཏོང་ཁང་དུ་བཅུག་ཡོད་པའི་ལས་བྱེད་དེ་དག་ཇི་ལྟར་ཐག་གཅོད་བྱེད་ཐུབ་མིན་ད་ལྟ་མག་མོག་གི་དྲི་བ་ཞིག་རེད། མཚོ་སྔོན་པོའི་གསེར་ཉ་སྲུང་སྐྱོབ་དང་འབྲེལ་ཡོད་གནད་དོན་མང་བོ་ཞིག་འབྱུང་བཞིན་ཡོད་པ་རེད། མཚོ་སྔོན་པོའི་ནང་ཡོད་པའི་གསེར་ཉ་ལ་གཞན་དང་མ་འདྲ་བའི་ཁྱད་ཆོས་ཅི་ཞིག་ཡོད་དམ། འདིའི་སྐོར་སྟག་ལྷ་རྒྱལ་གྱིས་ངོ་སྤྲོད་མདོར་བསྡུས་ཤིག་བྱེད་ཀྱི་རེད། བོད་མི་རྣམས་ཀྱིས་མཚོ་སྔོན་པོའི་གསེར་ཉ་ཞེས་འབོད་ཅིང་། རྒྱའི་སྐད་དུ་ལུའུ་ལེ་དང་དཔང་ཡིག་ཡང་ཟེར། མཚོ་སྔོན་པོའི་གསེར་ཉའི་གཟུགས་དབྱིབས་ནི་མགོ་རྔ་ཕྲ་ཞིང་དཀྱིལ་སྦོམ་པའི་འཕང་དབྱིབས་དང་མགོ་ལོག་ལོག། ཁ་ཆེན་པོ་ཞིག་མགོ་མདུན་ན་ཡོད་ཅིང་གཤོག་པ་དྲུག་ཅན་དང་ཁ་དོག་ལྗང་སེར། ལུས་སྟེང་ན་ཆ་མི་མཚུངས་པའི་ཁྲ་ཐིག་ཡོད་པ་དང་། མ་འདྲ་བ་ཞིག་ནི་ལུས་སྟེང་ན་ཉ་ཁྲི་མེད་པའི་ཁྱད་ཆོས་ལ་གཞིགས་ནས་རྒྱའི་སྐད་དུ་ལུས་ཉ་གཅེར་བུ་ཞེས་བཏགས་པ་རེད་ལ། མཚོ་སྔོན་པོ་ས་བབ་གོམ་པ་3000་གི་ཡན་ན་ཆགས་ཡོད་པས་ཆུའི་དྲོད་ཚད་ཧ་ཅང་དམའ། དེའི་སྟབས་ཀྱིས་མཚོའི་ནང་གི་གསེར་ཉའི་སྐྱེ་འཚར་ཡང་ཤིན་ཏུ་དལ་མོ་ཡིན། ཆ་སྙོམས་ལོ་རེར་ཤ་སྲང་གང་མ་གཏོགས་སྐྱེ་ཐུབ་ཀྱི་མེད་པས་གསེར་ཉ་རྒྱ་མ་གཅིག་ཅན་ཞིག་ལོ་10་ཡིན་པ་དང་། མཚོ་སྔོན་པོའི་གསེར་ཉའི་རྒྱུན་ལྡན་གྱི་རིང་ཚད་ལ་ལི་སྨི་50་ནས་60་བར་ཡིན་ཞིང་ལྗིད་ཚད་ལ་སྤྱི་རྒྱ་5་དང་། ལོ་25་ཡས་མས་སུ་འཚོ་གནས་ཐུབ་པ་དང་། རིང་ཚད་ལ་ལི་སྨི་95་དང་ལྗིད་ཚད་ལ་རྒྱ་མ་13་ཅན་ཡང་ཡོད་མོད་ལ་དེ་ཤིན་ཏུ་ཉུང་ཉུང་རེད། མཚོ་སྔོན་པོའི་གསེར་ཉའི་འཚོ་གནས་ཆོས་ཉིད་ཅན་ཡིན་ཡང་ཆ་རྐྱེན་མེད། ཆུ་སྲབ་མཐུག་གཉིས་ཀ་མཚོ་དང་མཚེའུ། ཚྭ་ཆུའི་ནང་དུའང་འཚོ་གནས་ཐུབ་པ་དང་། མང་པོ་མཉམ་གནས་བྱེད་རྒྱུར་དགའ་ཞིང་བཟའ་བཏུང་ཡང་རྩྭ་ཤ་གཉིས་ཟའི་རིགས་རེད། ལོ་རེའི་ཕྱི་ཟླ་3་པ་ནས་8་པའི་བར་མཚོ་སྔོན་པོར་འདུས་པའི་ཆུ་བོ་ཆེ་ཆུང་ཚང་མའི་ནང་ལྡོག་ཕྱོགས་སུ་སོང་ནས་མཐར་ཆུ་བོ་དག་ཏུ་སྒོང་བ་བཏང་རྗེས་ཕྱིར་མཚོ་སྔོན་པོའི་ནང་ལོག་ཡོང་གི་ཡོད། རྒྱ་ནག་གཞུང་གིས་བོད་ནང་འཇིགས་སྐུལ་དྲག་སྤྱོད་ཀྱི་བྱ་སྤྱོད་སྤེལ་མཁན་རིགས་ཤེས་རྟོགས་བྱུང་ནས་སྙན་སེང་ཞུ་མཁན་ཚོ་ཨ་སྒོར་ཁྲི་5་གི་བྱ་དགའ་སྤྲོད་རྒྱུ་ཡིན་ལུགས་གསལ་བསྒྲགས་བྱས་འདུག། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་སྤེལ་ཁང་གིས་སྤེལ་བའི་གནས་ཚུལ་ལྟར་ན། དམངས་ཁྲོད་དུ་འཇིགས་སྐུལ་དྲག་སྤྱོད་ཀྱི་བྱ་སྤྱོད། དཔེར་ན་ལྐོག་གཡོ་ངན་ཇུས་ཀྱི་རྒོལ་རྡུང་བྱ་སྤྱོད་དང་། ཆོས་ལུགས་ཐལ་སྤྱོད་པར་སྐུལ་འདེད་བྱེད་པ། གོ་མཚོན་ཉར་བ་སོགས་གཞུང་ལ་སྙན་སེང་ཞུ་མཁན་ཚོར་ཨ་སྒོར་ཁྲི་5་གི་བྱ་དགའ་སྤྲོད་རྒྱུ་ཡིན་འདུག། ཡིན་ན་ཡང་ནུབ་ཕྱོགས་རྒྱལ་ཁབ་ཁག་ནང་ཡོད་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་བོད་ནང་དུ་འཇིགས་སྐུལ་དྲག་སྤྱོད་པ་ཟེར་བ་གོ་ཐོས་མེད་པ་འགྲེལ་བརྗོད་བྱས་པ་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་དུ་འཇིགས་སྐུལ་དྲག་སྤྱོད་པ་ཐེར་འདོན་བྱ་མཁན་ཚོ་ལ་བྱ་དགའ་སྤྲོད་རྒྱུ་ཡིན་ལུགས་བཤད་ཀྱི་ཡོད་པ་དེ་ནི། རང་ལུས་མེར་སྲེག་གཏོང་མཁན་ཚོ་ཁ་གཏད་གཅོག་ཆེད་ཡིན་སྲིད་པའི་སྐོར་འགྲེལ་བརྗོད་བྱས་འདུག། རྒྱལ་བ་ཀརྨ་པ་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་སློབ་གྲྭ་ཆེན་མོ་ཞིག་གི་ནང་། དགེ་སློབ་300་ལྷག་ལ་སེམས་ཀྱི་ཀུན་སློང་གི་ཕན་ནུས་སྐོར་ལ་བཀའ་སློབ་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ཡིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་ཉན་རོགས་ཞུ། སྤྱི་ཟླ་དང་པོའི་ཚེས་31ཉིན་གྱི་ཕྱི་དྲོར་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་མཐོ་སློབ་ཀྱི་ཚོགས་ཁང་ཆེན་མོའི་ནང་དུ། དགེ་ལས་སློབ་ཕྲུག་མི་གྲངས་300ལྷག་ལ་མིའི་རིགས་ཀྱི་བསམ་པའི་ནུས་སྟོབས་ཀྱི་སྐོར་ལ་བཀའ་སློབ་གསུང་བཤད་དང་དྲི་བ་ཁག་ཅིག་ལ་ལན་འདེབས་གནང་ཡོད། ད་ཐེངས་ཀྱི་གསུང་བཤད་ཚོགས་འདུ་འདི་ནི་ལྡི་ལིའི་མཐོ་སློབ་ཀྱི་ནང་ཆོས་སློབ་གཉེར་སྡེ་ཚན་གྱིས་གོ་སྒྲིག་གནང་ཞིང་། ལོ་མང་རིང་གསོལ་འདེབས་ཞུས་དོན་ལྟར་དུ་དཔལ་རྒྱལ་བ་ཀརྨ་པ་མཆོག་འདི་གར་ཆིབས་བསྒྱུར་བསྐྱངས་པ་ཞིག་རེད། དེ་ཡང་དཔལ་རྒྱལ་བ་ཀརྨ་པ་མཆོག་གིས་དགེ་ལས་སློབ་ཕྲུག་རྣམས་ལ་འཚམས་འདྲི་དང་འབྲེལ་གསུང་བཤད་གནང་དོན་དུ། ང་རང་ལྡི་ལིའི་སློབ་གྲྭ་ཆེན་མོ་འདིར་ཐེངས་གཅིག་ཡོང་ཐུབ་པ་འདི་ནི་ང་རང་གི་གཟི་བརྗིད་ཅིག་ཡིན་པས། ཁྱེད་རང་ཚོ་ལའང་ཐུགས་རྗེ་ཆེ་ཞུ་བ་ཡིན། སྤྱིར་ང་རང་འདིར་ཡོང་ནས་ཁྱེད་ཚོ་ལ་བསླབ་བྱ་རྒྱག་པ་འདི་དཀའ་ལས་ཁག་པོ་ཞིག་རེད། ཡིན་ན་ཡང་སློབ་གླིང་འདི་འདྲ་ཞིག་ལ་ཡོང་ནས་བསླབ་བྱ་རྒྱག་དུས་ང་རང་ལའང་ཕན་ཐོགས་ཆེན་པོ་ཞིག་ཡོང་གི་འདུག། ཨ་ནི་སློབ་གྲྭ་ཆེན་མོ་འདིའི་ཐོག་ལ་ཡང་ཡོང་ཐུབ་དེ་དགའ་པོ་ཞེ་དྲག་བྱུང་སོང་། བྱས་ཙང་ཨ་ནི་ང་ཚོའི་དེ་དགེ་རྒན་དང་དེ་ནང་བཞིན་གྱི་དེ་ཕེབས་པའི་སློབ་ཕྲུག་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ཁོང་གིས་ང་ཚོ་ཚང་མ་ཆོས་ལ་དད་པ་ཡོད་མཁན་དང་དད་པ་མེད་མཁན་སུ་ཡིན་ཡང་འགྲོ་བ་མི་ཡིན་པ་གཅིག་པ་དང་བདེ་སྡུག་གི་ཚོར་བ་ཡོད་པ་གཅིག་པ་ཡིན་པས་གཞི་རྩ་དེ་གལ་ཆེན་པོ་ཡིན་པར་གསུངས་ཡོད། ཁོང་ཉིད་དགུང་ལོ་7གྱི་སྟེང་ནས་རྒྱལ་བ་ཀརྨ་པའི་སྤྲུལ་སྐུ་ལ་ངོས་འཛིན་གནང་བ་དང་། དགུང་ལོ་14འི་ཐོག་ཏུ་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཡོང་བ་ཡིན། ལོ་ཆུང་ཆུང་གི་སྐབས་ནས་བཟུང་སྟེ་དཀའ་ངལ་ལ་སོགས་འགྱུར་བ་མང་པོ་ཞིག་བརྒྱུད་དེ་འགྲོ་བཞིན་པའི་རྒྱུ་མཚན་ལ་བརྟེན་ནས། ང་ཚོ་ཚང་མའི་བདེ་སྡུག་དང་དགའ་སྡུག་གི་ཚོར་བ་དེ་གཞི་རྩའི་གནས་སྟངས་གཅིག་པ་ཡིན་པའི་ཚོར་བ་དང་བག་ཆགས་ཟབ་མོ་ཞིག་ང་ལ་ཡོད། གང་ལྟར་ཡང་དཀའ་ངལ་མང་པོ་བཟོད་བསྲན་བྱ་ག་ལེ་ག་ལེ་སོ་སོས་ད་ག་རེ་སློབ་སྦྱོང་བྱས། ད་ག་ནང་བཞིན་གྱི་སོ་སོའི་ངོས་ནས་འབད་བརྩོན་བྱས་ནས་ཨ་ནི་སོ་སོ་ནུས་པ་ཅན་དུ་འགྱུར་བ་རེད་མ་གཏོགས་པའི་དང་པོ་ནས་ནུས་པ་ཡོད་བསྡད་པ་ཅིག་དང་། ད་ག་ནང་བཞིན་གྱི་ཐུན་མོང་མ་ཡིན་པའི་ག་རེ་སྟོབས་ཤུགས་ཡོད་བསྡད་པ་ཅིག་གས་མ་རེད་བསམ་གྱི་ཡོད། མི་ཚང་མས་ང་རང་སྤྲུལ་སྐུ་ཞིག་ཡིན་པ་དང་ཆོས་ལུགས་ཀྱི་འགོ་ཁྲིད་ཞིག་ཡིན་པར་བརྩིས་ནས་ང་ལ་དམིགས་བསལ་གྱི་ནུས་པ་ཞིག་ཡོད་པར་བསམ་གྱི་ཡོད་པ་རེད། ཡིན་ན་ཡང་ང་རང་སྒེར་གྱི་ངོས་ནས་བཤད་ན་དེ་ནས་བདེན་པ་རང་ཆགས་ཀྱི་མེད་པ་རེད། གང་ལྟར་དཀའ་ངལ་མང་བོ་ཞིག་ག་ལེར་བཟོད་བསྲན་བྱེད་པ་དེ་སློབ་སྦྱོང་བྱས་ནས་བརྩོན་འགྲུས་བྱས་ཏེ་སོ་སོའི་ནུས་པ་ཅན་དུ་འགྱུར་བ་རེད་མ་གཏོགས། དང་པོ་ཉིད་ནས་ནུས་པ་ཡོད་པ་དང་དེ་ལྟར་དུ་ཐུན་མོང་མ་ཡིན་པའི་སྟོབས་ཤུགས་ཡོད་བསྡད་པ་ཞིག་ཡོད་པ་མ་རེད་ཅེས་གསུངས་ཡོད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མན་གར་ཚང་ཁྱིམ་གྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཧོང་ཀོང་མི་མང་གིས་ས་གནས་ཀྱི་འགོ་ཁྲིད་འདེམས་རྒྱུའི་དབང་ཆ་ཆ་ཚང་དགོས་པའི་དགོས་འདུན་བཏོན་ནས་ཚེས་1ཉིན་སླར་ཡང་མང་ཚོགས་སྟོང་ཕྲག་མང་བོ་ཁྲོམ་གཞུང་ལ་ཐོན་ཏེ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་འདུག། དེ་ཡང་ལོ་སྔོན་མར་ཧོང་ཀོང་ནང་གི་སློབ་མ་གཙོས་པའི་མི་མང་གིས་2017ལོ་ཧོང་ཀོང་དམིགས་བསལ་ས་གནས་ཀྱི་འགོ་ཁྲིད་མི་མང་གིས་ཐད་ཀར་འོས་འདེམས་བྱེད་ཆོག་པའི་ཐོབ་ཐང་དགོས་པའི་དགོས་འདུན་བཏོན་ནས་གཞི་རྒྱ་ཆེ་བའི་ངོ་རྒོལ་ལས་འགུལ་སྤེལ་བའི་ཐོག་གཞུང་གིས་དྲག་གནོན་བྱས་ཏེ་ཟླ་བ་གཉིས་ལྷག་སོང་བའི་རྗེས་སུ། ཡང་བསྐྱར་ཚེས་1ཉིན་ངོ་རྒོལ་བྱེད་མཁན་མི་མང་13000ཙམ་གྱི་ལག་ཏུ་ལས་འགུལ་གྱི་མཚོན་དོན་ཉི་གདུགས་སེར་བོ་ཁྱེར་ཏེ། ཧོང་ཀོང་མི་མང་ལ་དོན་དང་ལྡན་པའི་འོས་བསྡུའི་ཐོབ་ཐང་སྤྲད་དགོས་པའི་དགོས་འདུན་བཏོན་ནས་ངོ་རྒོལ་སྐད་འབོད་བྱས་འདུག། རྣམ་པ་ཚོས་ལྟ་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་ལས་རིམ་ཡིན། དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་དུ་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་རིན་པོ་ཆེ་དང་ལྷན་དུ་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་མུ་མཐུད་དུ་གླེང་མོལ་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ད་རིན་པོ་ཆེ་གིས་ད་རེས་རྩོམ་ཡིག་འདི་དམིགས་བསལ་ད་གཞོན་ནུ་ལྷན་ཚོགས་ཀྱི་ཐོག་ལ་ད་ངོ་སྤྲོད་གནང་ཡ་ད་འདི་གཙོ་བོ་གཅིག་གི་གཞི་བཞག་གནང་བ་ཡིན། གོང་ལ་ངོ་སྤྲོད་གནང་སོང་། བྱས་ཙང་འདི་ཡིན་དུས་རྩོམ་ཡིག་འདིའི་ནང་ལོགས་ལ་ད་ངོ་སྤྲོད་གནང་བའི་བརྒྱུད་རིམ་ནང་རིན་པོ་ཆེ་གིས་རྩོམ་ཡིག་འདི་ད་ཕྲ་རྒྱས་པ་ཞེ་པོ་ཅིག་མར་བྲིས་གནང་བཞག་ངས་ཆ་ཚང་ཅིག་འདུག་སེ་ཀློག་ཡ་བྱུང་། འདིའི་ནང་ལོགས་ལ་ནི་གཞོན་ནུ་ལྷན་ཚོགས་ཐོག་མར་བཙུགས་གནང་བའི་དམིགས་ཡུལ་ནས་བྱས་བྱས་ད་ད་ལྟའི་ནི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་པ་འདི་ད་ང་རང་ཚོ་ཡང་བོད་པའི་སྤྱི་ཚོགས་ནང་མུ་མཐུད་གནས་དགོས་ཡག་གི་གལ་འགངས་རང་བཞིན་འདི་གའི་ངོ་སྤྲོད་ཅིག་གནང་བཞག་འདི་ག་འདྲ་ཡིན་ན། བྱས་ཙང་ད་ལྟ་ཡིན་ངས་ཏོག་ཙམ་ཞུ་བ་བྱུང་། དང་པོ་དང་པོ་འདི་ངས་ད་ལྟ་དེ་ཅིག་ད་ང་རང་ངོས་ནས་དུས་ཚོད་ག་ལ་གང་འཚམ་བཏང་བྱས་རྩོམ་སྒྲིག་བྱེད་དགོས་ཡ་དེ་གཞོན་ནུར་ཞེན་ཁོག་བྱས། ད་ང་སྔོན་མ་གཞོན་ནུ་བཙུགས་མཁན་ཡིན་ཟེར་བྱས་དེ་རྩ་བ་ནས་མིན། ད་ལྟ་ང་ཚོ་གཞོན་ནུ་བྱུང་མདོག་ག་གེ་ཡོད་མ་རེད། བར་སྐབས་དུས་ཡུན་རིང་པོ་ཅིག་ད་ཕལ་ཆེར་གཞོན་ནུ་གི་དབུ་ཁྲིད་རྣམ་པ་ཚོ་ང་ཚོའི་གྲས་གས་དུ་བ་འབྲེལ་བ་ཡང་གནང་གི་མི་འདུག་ཕལ་ཆེར་ཁོ་ཚོ་བསམ་པ་ལ་ད་ང་ཚོ་ལམ་དབུ་མའི་ལྟ་བ་འཁྱེར་མཁན་ཡིན་པ་ཡིན་ཙང་ལྟ་བ་མ་མཐུན་པ་རུ་བརྩི་གནང་གི་མེད་འགྲོ། དེ་མ་རེད། ཡིན་ན་ཡང་གཞོན་ནུ་ལྷན་ཚོགས་དེ་བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་གཞུང་ཡར་ཕུད། ཨ་ནི་ངས་བལྟས་པ་ཡིན་ན་ནུས་པ་ཡང་ཆེན་པོ་ཡོད་མཁན་གལ་གནད་ཆེན་པོ་ཡིན་པའི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེ་སྒྲིག་འཛུགས་དེ་ཅིག་ནུས་པ་མེད་པ་དང་དེ་སྒྲིག་འཛུགས་དེ་ཐོབ་པ་དང་ལྷག་པར་དུ་དེ་སྒྲིག་འཛུགས་དེ་ལ་བོད་མི་མང་གི་སྔོན་མ་ཡོད་པ་ནང་བཞིན་གྱི་གུས་ཞབས་དང་བརྩེ་བ་མེད་པ་ཆགས་པ་ཡིན་ན། ང་ཚོ་བོད་སྤྱི་གི་འཐབ་རྩོད་ཐོག་ལ་གནོད་ཀྱི་རེད་བསམ་བྱས། གཙོ་བོ་ད་ག་རང་ཡིན། དེ་འདྲ་ཡིན་པ་ཡིན་ཙང་ནི་གཅིག་གཞོན་ནུ་ལས་ད་གཅིག་ང་ཚོ་ད་རྒན་པ་རུ་ཕྱིན་པ་ཡིན་ཙང་ཁྱེད་རང་དམིགས་ཡུལ་འདི་འདྲ་འདི་འདྲ་རེད་ད། ད་ཡང་དམིགས་ཡུལ་འགྱུར་བ་བཏང་ཡ་དེ་ཁོ་རང་ཚོ་དབང་ཚད་རེད་ད་ལོ། ངས་དེ་ན་གསལ་པོ་ཡོད། ད་སྔོན་མ་ང་ཚོ་ལྟ་བ་དེ་འདྲ་གཏན་འབེབས་བྱས་པ་ཡིན། དེ་དང་འགལ་ཆོག་གི་མ་རེད་ད་ཟེར་དེ་རྩ་བ་ནས་བཤད་གི་མ་རེད་ད། ད་ལྟ་ཡང་ཁོ་རང་ཚོ་ཚོགས་བྱས། ཨ་ནི་ད་ང་ཚོ་ལྟ་བ་ལངས་ཕྱོགས་ལས་དཔེ་དམིགས་ཡུལ་ལས་འགྱུར་བ་ཞིག་བཏང་དགོས་ཀྱི་འདུག་ཟེར་བྱས། ཨ་ནི་དམངས་གཙོ་ལུགས་དང་མཐུན་པའི་ཐོག་ནས་འགྱུར་བ་བཏང་བྱས། ཨ་ནི་ང་ཚོ་དམིགས་ཡུལ་གཅིག་མ་གཏོགས་བཞག་གི་མེད་ཟེར་ལབ་པ་ཡིན་ན་དེ་མ་འོངས་པའི་གནས་ཚུལ་རེད་པ། ད་ལྟ་གཞོན་ནུ་ནང་ལོགས་ཡིན་པ་ཡིན་ན་ཅིག་ཕྱོགས་རུ་གཉིས་ཆགས་ཡོད་པ་ཡིན་ན་ཡང་ཚང་མའི་ངོས་ནས་ཨ་ནི་དམིགས་ཡུལ་ད་ག་རང་ཡིན་ཤག་ཤག་བཟོ་རུ་ཅིག་ཅིག་ག་འགྲོ་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་ཙང་ནི་ངས་དམིགས་ཡུལ་བཞི་ཆ་གནད་འགག་ཆེན་པོ་རེད། དེའི་ནང་ནས་མར་བང་རུ་བསྒྲིགས་པ་ཡིན་ན་དང་པོ་དང་གཉིས་པ་དང་གསུམ་པ་བཞི་པ་ཟེར་འདུག་མར་བང་བསྒྲིགས་བཞག་ཡོད་རེད། དེ་ཡང་དགོས་པ་རྒྱུ་མཚན་ཐོག་ནས་འདུག་ཟེར་བྱས་བསྒྲིགས་པ་རེད། ཅེས་ཨ་ནི་ད་ལྟ་ཡིན་པ་ཡིན་ན་ངའི་རེ་བ་དེ་ལ་ཨ་ནི་གཞོན་ནུ་ནུས་པ་དེ་ཁ་མ་འཐོར་ཡ། གཞོན་ནུ་ནུས་པ་དེ་སླར་ཡང་བསྐྱར་གསོ། སྤྱི་ཚོགས་ནང་ལོགས་ལ་གཞོན་ནུ་ལ་སྔོན་མ་ནང་བཞིན་ཡོད་པའི་མཐོང་དང་ཆ་འཇོག་ཡོང་ཐུབ་ན་བསམ་བྱས་གཙོ་བོ་འདུག་སེ་དམིགས་ནས་དེ་བྱས་པ་ཡིན། ལགས། རིན་པོ་ཆེ་གིས་ཡང་ད་ལྟ་རྩོམ་ཡིག་འདིའི་ནང་ལོགས་ལ་ད་དེང་སང་ནི་གཞོན་ནུ་ལྷན་ཚོགས་ཟེར་བྱས་ཞུ་དུས་ཚང་མས་རང་བཙན་གྱི་ལངས་ཕྱོགས་འཛིན་མཁན་ཅིག་ལ་ངོས་འཛིན་གནང་གི་ཡོད་པ་དང་། ད་ཡིན་ནའི་ལས་རིན་པོ་ཆེ་ནས་འདུག་སེ་ངོ་སྤྲོད་གནང་དུས་ད་གཞོན་ནུ་ལྷན་ཚོགས་འདི་རང་བཙན་གྱི་ལངས་ཕྱོགས་འཛིན་མཁན་ཁོ་ན་ཅིག་མིན་པ་འདི་དངོས་ཡོད་གནས་ཚུལ་དང་མཐུན་གྱི་མི་འདུག་གསུངས་བཞག་འདི་རིན་པོ་ཆེ་ང་ཚོར་འགྲེལ་བཤད་ཞིག་གནང་རོགས་གནང་ཞུ་ཡིན། རེད། ད་ལྟ་དེ་འདུག་ག་ང་ཚོ་སྤྱི་ཚོགས་ནང་ལོགས་གཞོན་ནུ་གཅིག་པོ་མ་རེད། ཁག་ཅིག་གི་བར་སྐབས་ཅིག་ལ་ད་ཞེ་པོ་ཅིག་རང་བཙན་དང་ལམ་དབུ་མའི་སྐོར་རྩོད་པ་རུ་ཅིག་རྩ་བའི་རྩོད་པ་རྒྱབ་དགོས་རེད། ངས་དེ་ནང་གསལ་པོ་ཞུས་ཡོད། རྩོད་པ་མ་བརྒྱབ་ན་མ་འགྲིག་པ་རེད། འགན་འཁྱེར་དགོས་རེད། དེ་སྔོན་མ་ང་ཚོ་བོད་པའི་དཔེ་ཞིག་འདུག་ག་སྡེ་པ་གཞུང་བྱུང་མདོག་སྡེ་སྲིད་མགོ་ལེགས་པས་བྱེད་ཀྱི་རེད་ཟེར་བྱས། ད་དེ་གནས་ཚུལ་དེ་འགྱུར་བ་ཕྱིན་ཚར་བ་རེད། དེང་སང་སྡེ་པ་གཞུང་གི་བྱུང་མདོག་ཟེར་ན་འདྲ་བོད་སྤྱི་གི་བྱུང་མདོག་དེ་ང་ཚོ་ཚང་མའི་ཐོག་ནས་བྱེད་དགོས་རེད་པ། ཡིན་ན་ཡང་མང་པོ་ཅིག་གིས་ཕལ་ཆེར་གཞོན་ནུ་སྒྲིག་འཛུགས་འདི་ཐོག་མར་བཙུགས་ཡག་ཁོ་རང་དཔེ་དེ་རང་བཙན་རང་རྩོད་ཡག་ཆེད་དུ་ལ་བཙུགས་པའི་བཟོ་འདྲ་ཅིག་ངས་དེ་རྩ་བ་ནས་མ་རེད་ད། ད་ལྟ་ཁྱེད་རང་ཚོ་རང་བཙན་རྩོད་ཡག་གི་ལྟ་བ་དེ་སྤང་དགོས་ཟེར་ངས་དེ་ལབ་ཀྱི་ཡོད་མ་རེད། ཡིན་ན་དེ་མ་རེད་ད། ཐོག་མར་བཙུགས་པའི་སྐབས་དེར་ངས་ཡང་བསྐྱར་དུ་ཡང་སྐབས་དེ་གི་གནས་སྟངས་མང་པོ་ཞིག་འགྲེལ་བཤད་བྱས་ཤིང་། དེ་སྐབས་དེ་ལ་ཨ་ནི་རང་བཙན་རྩོད་མཁན་དང་ཨ་ནི་ཅིག་ལམ་དབུ་མ་རྩོད་མཁན་ཟེར་དེ་ག་གེ་ཡོད་མ་རེད། གཞོན་ནུ་ཕའི་དམིགས་ཡུལ་ནང་ལོགས་ལ་རང་བཙན་སླེབས་དགོས་པ་དེ་ག་རེ་ཟེར་ན། སྐབས་དེ་ལ་གཞུང་མང་གཉིས་ཀའི་ཐོག་ནས་རྩོད་ཡ་དེ་རང་བཙན་རང་གཞི་བཞག་བྱས་འགྲོ་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཙང་ཕའི་ནང་ལོགས་སླེབས་པ་རེད། དེ་ཡང་ཨང་བཞི་པ་དེ་རེད། ངས་ད་གིན་ཞུས་པ་ནང་བཞིན་ཅིག་གནད་འགག་ཆེ་ཤོས་དང་པོ་དེ་ཨ་ནི་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་དེ། འོ་དེ་ཡང་ངས་ཞེ་དྲག་གི་གནད་འགག་ཆེན་པོ་རེད། ཧི་མ་ལ་ཡ་གི་ད་ས་ཁུལ་ནང་ལ་མི་གནད་འགག་ཆེན་པོ་ཅིག་མི་བསམ་ཡོད་ཅིག་གིས་ད་ངས་དེ་ཁོ་རང་མཚན་དེ་ཞུ་ན་འགྲིག་མི་འདུག་ལོ་བཞི་ལྔ་བཅུ་སྔོན་ལ་ང་ཅིག་གསུངས་བྱུང་། ད་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་རང་དཔེ་དེར་ཅིག་ཞལ་བཞུགས་པའི་རིང་ལ་ཅིག་མ་རག་པ་ཡིན་ན། མ་འོངས་པ་ལ་ཁག་པོ་ཞིག་རེད་ད། ངས་དཔེ་དེ་ཤ་ཚའི་ཐོག་ནས་ཡིན། ང་བོད་པའི་གི་གནས་ཚུལ་ཏོག་ཙམ་ཤེས་ཀྱི་ཡོད། ང་ཚོ་འདུག་བལྟས་དེ་དེ་ག་ལ་ཨ་ནི་ང་ཚོ་ཅིག་ལོ་མང་པོ་ཅིག་ཆུ་དང་རིག་གཞུང་གང་ཅིའི་ཐོག་ནས་འབྲེལ་བ་ཆེན་པོ་རེད། ཁྱེད་རང་ཚོ་བཙན་བྱོལ་ཡོད་མཁན་གྱི་ཕྱི་ལོགས་ཡོད་མཁན་བོད་པ་དེ་ཚོ་ཡང་རྒྱལ་བ་རིན་པོ་ཆེ་ལྟ་བུ་དབུ་ཁྲིད་མེད་པ་ཡིན་ན་ཁྱེད་རང་ཚོ་ནང་གཅིག་གཅིག་འོག་བསྡད་ཀྱི་མ་རེད། ཁྱེད་རང་འཆམ་གྱི་མ་རེད། དེ་ག་ས་དེ་གནས་ཚུལ་དེ་མ་བདེན་པ་མ་རེད་ད། དེ་འདྲ་ཡིན་ཙང་ངས་རྟག་པར་བོད་དེ་གནད་འགག་ཆེན་པོ་རེད། གནད་འགག་ཆེན་པོ་ཞིག་རེད། དེ་འདྲ་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ཟེར་བཞག་དགོས་པ་དེ་ཡང་ད་ག་ས་རྒྱལ་བ་རིན་པོ་ཆེ་ཆེ་བསྟོད་དང་དེ་གཅིག་པུ་མ་རེད། ཁ་ཡོད་ལག་ཡོད་ཀྱི་ང་ཚོའི་གི་འཐབ་རྩོད་དེ་ལམ་ག་འདྲ་ཅིག་སྒང་ཕྱིན་པ་ཡིན་ན་ཡང་། ཨ་ནི་དེ་མེད་པ་ལྷག་པར་བོད་ནང་ང་ཚོ་ཕྱི་ལོགས་ལ་འབུམ་གཉིས་ཙམ་ཧ་ལས་ན་འབུམ་གཉིས་ཙམ་ཡོད་རེད། ངས་རྟག་པར་ཞུ་གི་ཡོད་པ་ལ། རྒྱལ་བ་རིན་པོ་ཆེ་དཔེ་བྱས་དྲང་པོ་བཤད་པ་ཡིན་ན་གནད་འགག་ཆེན་པོ་ངས་ཞེ་དྲག་མཐོང་གི་མི་འདུག་གནད་འགག་ཆེ་ཤོས་དེ་བོད་ནང་ལ་ཡོད་མཁན་གྱི་དེ་རེད་པ། བོད་མི་ཚོ་རེད་པ། དེ་ཚོ་གི་སེམས་ཤུགས་དེ་ག་པ་ནས་རག་གི་ཡོད་རེད། དེ་ཚོ་གི་གཅིག་གྱུར་གྱི་ངས་དེ་ནང་ད་བོད་ནང་གི་གཞས་ཚིག་རུ་དེ་འདྲ་ཁ་ཤས་དེ་ནང་དེ་བཤད་འདུག་བ། དངོས་གནས་ག་ས་དེ་ཚོ་དཔེ་དངོས་གནས་དྲང་གནས་དཔེ་གཟུགས་པོ་དཔེ་བ་སྤུ་ཡར་ལངས་གི་འདུག་བ། ཨོ་ད་དེ་བོད་རིགས་གཅིག་གྱུར་གྱི་ཨ་ནི་ཅིག་ལྟ་བ་དང་འདུན་པ་དེ་ད་དངོས་གནས་གཏིང་ཟབ་པོ་ཕི་ནང་སླེབས་ཤག་ཨ། དེ་འདྲ་ཡིན་ཙང་ངའི་སེམས་ནང་ཏོག་ཙམ་ཞེད་སྣང་ཆུང་འགྲོ་གི་འདུག་ད་ང་ཚོ་ཕྱི་ལོགས་ལྟ་བ་ཅིག་བྱ་བ་ག་རེ་སྐྱེས་པ་ཡིན་ན་ཡང་ཕལ་ཆེར་ད་ས་བོན་དེ་ནང་ལོགས་ལ་ཅིག་བཏབ་ཐུབ་ཤག་དེ་འདྲ་ཡིན་པའི་ནང་ལོགས་ཀྱི་བོད་པ་ཚོ་གི་ད་བྱབ་ཕལ་ཆེར་སྐྱེ་ས་མ་རེད་བསམ་བྱས། འོ་དེ་འདྲ་ཡིན་ཙང་དེ་ངའི་བཀའ་ས་དེ་ད་ཅིག་ཡང་ནས་ཡང་དུ་གནད་འགག་ཆེན་པོ་ཞིག་བཤད་དགོས་པ་དེ་རེད་པ། ཨ་ནི་ད་ག་ནང་བཞིན་ངས་དེ་གཅིག་སྒྲིལ་བྱས། ཨ་ནི་ད་ལྟ་ངས་ཞུས་བྱུང་བ་རིག་གཞུང་དང་ཆོས་དང་རིག་གཞུང་ང་ཚོ་ག་རེ་རྩོད་ཀྱི་ཡོད་རེད། ད་ག་ཚིག་སྟོང་པ་ཅིག་རང་བཙན་དགོས། རང་བཙན་དགོས། རང་སྐྱོང་དགོས། རང་སྐྱོང་དགོས། རང་ཐག་རང་གཅོད། ཡིན་དེ་ཡིན། ག་རེ་བྱས་ནས་དགོས་ཀྱི་འདུག་དེ་ག་རེ་ཆེད་དུ་རྩོད་ཀྱི་ཡོད། དེ་རག་པ་ཡིན་ན་ནི་ག་རེ་བྱེད་ཀྱི་ཡིན་པ། དེ་རེད་པ་ལོ། དེ་ང་ཚོས་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདི་ད་ཆོས་དང་རིག་གཞུང་རེད་པ་ལོ། འོ་དེ་འདྲ་ཡིན་ཙང་ངས་དེ་རེད། ད་གཞོན་ནུར་ག་རེ་ཞུ་གི་རེད་ཟེར་ན། དེ་ཚོ་ཚང་མའི་ཐོག་ལ་དེ་གནང་དགོས་རེད་ད། མ་གཏོགས་མི་རུ་གཅིག་སྒང་ལ་ཞེ་པོ་ཅིག་འཁོན་བྱས་བསྡད་པ་ཡིན་ན། ཨ་ནི་ཁ་ཤས་ཀྱི་དམིགས་ཡུལ་བཞི་པ་དང་འགལ་ཡོད་པ་ཡིན་ན། ཨ་ནི་ཡང་ཁ་ཅིག་གི་དམིགས་ཡུལ་དང་པོ་ཡང་འགལ་གྱི་མེད་འགྲོ། དམིགས་ཡུལ་གསུམ་པ་དང་ག་ས་དེ་དམིགས་ཡུལ་གཉིས་པ་དང་གསུམ་པ་ལས་དོ་སྣང་ཆུང་དྲགས་ཀྱི་མེད་འགྲོ། ཞེས་བྱ་བ་དེ་ངས་ད་གཙོ་བོ་དེ་འདྲས་ཅིག་ཞུ་གི་ཡོད་པའི་སྐད་ཆ་རེད། བྱས་ཙང་ད་ལྟ་རིན་པོ་ཆེ་ནས་ཡང་བོད་ནང་གི་གནས་ཚུལ་ཅིག་ངོ་སྤྲོད་གནང་སོང་། ད་ད་རེས་ནི་རིན་པོ་ཆེ་གི་དྲ་ཚིགས་ཐོག་ལ་ད་རྩོམ་ཡིག་འདི་བོད་ཡིག་དང་དབྱིན་ཡིག་སྐད་ཡིག་མ་འདྲ་གཉིས་ཀྱི་ཐོག་ནས་བཞག་གནང་བཞག་ལ། ཕྱི་ཕྱོགས་ལ་ཡིན་པ་ཡིན་ན་དབྱིན་ཡིག་དང་བོད་ཡིག་གི་ཐོག་ནས་དྲ་རྒྱའི་སྒང་ལ་ཕར་ཚུར་ཅིག་གི་ཁྱབ་སྤེལ་གནང་མཁན་དང་བསམ་ཚུལ་གསུང་མཁན་དེ་མང་པོ་ཅིག་ཡོང་གི། དམིགས་བསལ་བོད་ནང་ལོགས་ནས་དོ་སྣང་གནང་མཁན་དེ་ཡོང་གི། ཝེ་པོ་དྲ་ཚིགས་ཐོག་ལས་རིན་པོ་ཆེ་གི་ད་རྩོམ་འདི་དྲ་སྦྲེལ་འདི་མཐོང་རྒྱུ་ལ་དོ་སྣང་བྱེད་མཁན་འདི་ཡོང་གི། རིན་པོ་ཆེ་གིས་ཐུགས་སྣང་བྱུང་གནང་ཡོད་ན། བོད་ནང་ལོགས་ཀྱི་ད་བོད་མི་ཚོས་རྩོམ་ཡིག་དེ་དོ་སྣང་བྱུང་གནང་བ་དང་། དམིགས་བསལ་ད་ལྟ་བོད་ནང་ལོགས་ཀྱི་གཞོན་སྐྱེས་སྐོར་ལས་ངོ་སྤྲོད་ཞིག་གནང་སོང་། རེད། ང་ད་ལྟ་དེ་ཅིག་ད་ལྟ་ག་ས་དེ་ད་ཁྱེད་ཚིག་ཏུ་གསུངས་འདུག་བ། ཅིག་ད་ལྟ་དེ་ཝེབ་སའིཊ་དང་དེ་ཚོ། ཝེ་པོ་ད་ལྟ་རིན་པོ་ འོ་ད་དེ་ཚོ་ད་ཤེས་ཀྱི་ཡོད་མ་རེད། དྲང་པོ་ཞུས་པ་ཡིན་ན་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་ང་ག་ས་དེ་ངས་ད་ང་རང་ཚོ་རྩོམ་སྒྲིག་རུ་བྱས་པ་ཡིན་ཙང་ཁ་ཤས་ཀྱིས་དོ་སྣང་བྱས་བྱས་ང་ཡང་འབྲེལ་བ་གནང་གི་འདུག་ཨ་ནི་ཁ་ཤས་ངས་ཕར་སྐད་ཆ་དྲིས་ཀྱི་ཡོད། ལྷག་པར་དུ་ངས་བཤད་ཚོད་ད་བོད་ནང་ལ་ཕར་དེ་ཐོག་ལ་དེ་དོ་སྣང་རུ་བྱེད་ཀྱི་འདུག་གས་ཟེར་བྱས། ད་དེ་ངའི་ངོས་ནས་དྲང་པོ་བཤད་པ་ཡིན་ན། ད་ད་ལྟ་གཞོན་ནུ་ལས་ངས་འབོད་སྐུལ་བྱས་པའི་རེ་བ་ཡོད། ད་གལ་ཏེ་ཅིག་ང་ཚོ་ལྷག་བསམ་ཐོག་ནས་འབོད་སྐུལ་བྱས་པ་གྲུབ་འབྲས་མ་བྱུང་བ་ཡིན་པ་ཡིན་ན། གཙོ་བོ་དེ་བོད་ནང་གི་ཨ་ནི་བོད་མི་ཚོ་གི་ཨ་ནི་སྙིང་སྟོབས་དང་སེམས་ཤུགས་དེ་མ་བརླག་པ་ཡིན་པ་ཡིན་ན། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཅིག་རྩོམ་འབྲི་བྱེད་པའི་སྐབས་ལ་ཡང་ཅིག་ད་སེམས་ཀྱི་རྒྱབ་དེ་ལ་ཤུགས་མ་ཐུག་གི་ད་བོད་ནང་གི་ང་ཚོ་བོད་མི་ཚོ་ལྷག་པར་དུ་གཞོན་སྐྱེས་ཚོ་བསམ་བྱས་འབྲི་ཁ་བྱས་པ་ཡིན། ཨ་ནི་མ་འོངས་པ་ལ་ཡིན་པ་ཡིན་ན་དེ་ཚོ་ཏོག་ཙམ་ཅིག་ད་དུང་དེ་བྱེད་ཐུབ་ན་བསམ་གྱི་ཡོད། ད་དེ་གནད་འགག་ཆེ་ཤོས་རེད། ཐུགས་སྣང་གནང་གི་ཡོད་པ་འདྲ། ད་ཡང་ད་རེས་ངས་འདི་རིང་པོ་རུ་ཅིག་ཆགས་སོང་། རིང་པོ་ཆགས་དགོས་ག་རེ་ཟེར་ན། རིང་པོ་ཅིག་མ་བྲིས་པ་ཡིན་ན་ཁ་ཤས་ང་ལབ་བྱུང་། ད་ཁྱེད་རང་དེ་རྩོམ་ཡིག་དེ་དཔེ་དེ་རིང་དྲགས་ཤག་དེ་མི་ག་པར་ཀློག་གི་ཀློག་གི་མ་རེད་ཟེར། དེ་བདེན་པ་རང་རེད། ཞེ་དྲག་ཀློག་འོས་ས་མ་རེད། ད་ལྟ་ཁ་ཤས་ཀྱིས་དེ་ལ་འགྲེལ་བརྗོད་གནང་གི་དེ་འདྲ་ཁ་ཤས་ཀྱིས་ད་ཅིག་ད་ཡིན་ན་ཡང་ངས་གཙོ་བོ་དེ་ཡིན། ལྷག་པར་དུ་བོད་ནང་དུ་བ་ཡིན་པ་ཡིན་ན། དཔེར་ན་ད་དེ་ནང་ལ་ངས་ཅིག་རང་བཙན་དང་རྒྱལ་སྤྱིའི་གི་ཁྲིམས་སྐོར་གནས་ཚུལ་དེ་འདྲ་ཏོག་ཙམ་བཤད་ཡོད་རེད། ཡང་ཁ་ཤས་ཡང་འགྲེལ་བཤད་ཆ་ཚང་རུ་ཞིག་མེད་པ་ཡིན་ན་ཁྱེད་ཚོ་ཁོ་ག་རེ་བཤད་ཡོད་ན་བསམ་བྱས་ཡང་དེ་འདྲའི་ཡང་བསམ་སྲིད་ཀྱི་རེད་བ་ལོ། དེ་འདྲ་ཡིན་པ་ཡིན་ཙང་ད་ངས་ད་ལྟ་རེ་བ་རུ་འདི་ལ་བོད་ཕྱི་ནང་གཉིས་སུ་རེད། ལྷག་པར་དུ་བོད་ནང་ཚང་མ་ཡང་དེ་ཆ་ཚང་ཡག་པོ་ཅིག་དེ་ང་རང་ངོས་ནས་ད་ཅིག་བསམ་བཏང་བྱས་ཚིག་ནས་ཚིག་ཏོག་ཙམ་བསམ་བཏང་བྱས་འབྲི་ཁ་བྱས་པའི་དེ་འདྲ་ཡིན་པ་ཡིན་ཙང་ཡང་ཁོ་ཡང་ཡོངས་རྫོགས་ཐུགས་ཞིབ་གནང་བྱས་ཨ་ནི་དོ་སྣང་གནང་རོགས་གནང་ཞུ་གི་ཡིན། ལགས། བྱས་ཙང་རིན་པོ་ཆེ་གི་རྩོམ་ཡིག་དེ་མཇུག་བསྡུས་གནང་པའི་སྐབས་ལ་ཏག་ཏག་བོད་ནང་ལོགས་ནས་བཏང་གནང་པའི་གཞས་ཚིག་གཉིས་འདུག་སེ་ལུང་འདྲེན་གནང་ཤག་ལ། རིན་པོ་ཆེ་ལ་སྐབས་དེ་དུས་གཞས་ཚིག་དེ་གཉིས་ཀྱི་ཐོག་ནས་ཐུགས་ལ་བག་ཆགས་དང་ཚོར་བ་ཟབ་པོ་ཞེ་པོ་ཅིག་བྱུང་གནང་ཡོད་ཟེར་བ། རེད། མ་གཞི་ནས་ཀ་ད་དེ་ཚེ་བརྟན་སྒྲོལ་དཀར་ལགས་དངོས་གནས་བོད་ནང་གི་ད་ལྟ་དེ་བོད་སྐབས་ད་རེད། ཅིག་སྙན་ངག་དང་རྩོམ་ཡིག་དེ་ཚོའི་ནང་ལོ་དེ་ག་ལ་དངོས་གནས་དཔེ་དེ་ར་ག་ས་དེ་སེམས་འགུལ་ཐེབས། སེམས་པ་ཡི་ཕངས་ཡང་སེམས་ཤུགས་སྐྱེ། ནི་སྔོན་མ་དེ་བ་ད་ལྟ་དེ་སྐུ་སྒེར་ཚང་ཕྱག་ལས་གནང་མཁན་ཕྱག་ལས་དེ་ཚོ་ལ་ངས་མང་པོ་ཞུ་མྱོང་། དེ་ཚོ་ཡིན་གཅིག་མིན་གཅིག་སྐུ་མཁྱེན་མཚམས་མཚམས་ལ་ཡར་གཟིམ་ཆུང་ལ་མ་ཅི་བྱས་ན་སྐུ་མདུན་མི་སྐྱབས་སུ་ཐུགས་ཞིབ་གནང་གི་ཡོད་རེད། ཡིན་ན་ཡང་ཁོ་ཚོ་ད་བོད་ནང་གི་ཨ་ནི་དེ་ཚོ་གི་ཅིག་གཞས་བཏང་པ་ཡིན་ན་འདྲ། རྩོམ་འབྲི་བྱས་པ་ཡིན་འདྲ། ཚང་མའི་གི་སེམས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་རང་བསམ་བྱས་དེ་བྱེད་ཀྱི་འདུག་བ། དེ་འདྲ་ཡིན་ཙང་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་རྩ་བའི་བོད་ནང་གི་བོད་མི་ཚོའི་གི་སྙིང་སྟོབས་སེམས་ཤུགས་འདི་ང་ཚོ་གཞན་ལས་ལྷག་ཅིག་མཁྱེན་དགོས་རེད། ཡིན་ན་ཡང་ཁོ་ཚོ་དཔེ་རྩོམ་ཡིག་དང་ཁོ་ཚོ་ཐ་ན་ཅིག་གཞས་ཚིག་དེ་ཚོ་ཡང་ཅིག་ཐེངས་མ་ཅིག་གསན་པ་ཡིན་ན་ཁོ་ཚོ་ག་ཚད་ཅིག་དེ་ཡོང་གི་རེད་ཟེར་བྱས་རེད། དེ་ད་ལྟའི་ཆ་ལ་ཚེ་བརྟན་སྒྲོལ་དཀར་ལགས་ང་གཉིས་སྔོན་མ་ཐེངས་མ་ཅིག་བཀའ་མོལ་བྱུང་བ་ལ། 2008ཀྱི་ཨ་ནི་བོད་ནང་གི་གནས་ཚུལ་དེ་ད་2008ནས་གཙོས་པའི་ད་ད་ལྟ་བར་དུ་ལ་གནས་ཚུལ་དེ་ཕྱོགས་གཅིག་ནས་ཧ་ལས་པའི་ཛ་དྲག་པོ་སེམས་པ་ཕངས་དགོས་ཡ། ཨ་ནི་ང་ཚོ་ངོས་ནས་ཞེ་པོ་ཅིག་རང་ག་ས་ཕ་གི་གནས་ཚུལ་ཛ་དྲག་པོ་དང་དེ་ཐོག་ཅིག་དེ་སྐྱོབ་ཡ་ཆེད་དུ་ལ་ཞེ་པོ་ཅིག་རང་གས་བྱས་མ་ཐུབ་པ་འདུག་སེ་རེད། ཡང་ཕྱོགས་གཉིས་ནས་ང་འདྲ་བོ་ཕྱིན་པ་ཡིན་ན་2008ནས་དངོས་གནས་སེམས་ཤུགས་འཕར་མ་ཞིག་སྐྱེས་སོང་། ག་འདྲ་ཡིན་ན་ལོ། མ་རེད། 2008ནས་བྱས་བྱས་ང་རང་གིས་བལྟས་པ་ཡིན་ན་རེད་ད་ལོ། བོད་མི་རིགས་ཀྱི་འཐབ་རྩོད་ཀྱི་དར་ཆ་དེ་བོད་ནང་གི་མིས་བཀྱགས་སོང་། དེ་ནས་བཟུང་སྟེ་ད་ད་ལྟ་བར་དུ་ལ་དྲང་པོ་ཞུས་པ་ཡིན་ན་ང་ཚོ་ཕྱི་ལོགས་བསྡད་མཁན་ཚོ་མང་ཆེ་གི་བོད་ནང་གི་གནས་ཚུལ་ཅིག་བལྟས་ནས། ཨ་ནི་དེའི་ཐོག་ལ་ད་ཅིག་རྒྱབ་སྐྱོར། དེའི་ཐོག་ལ་གསལ་བཤད། དེའི་རྐྱེན་པས་ཀྱི་ད་ཅིག་རྔམ་སྟོན་ཁྲོམ་སྐོར་བྱེད་དགོས་ཨ་ཡོད། དེ་འདྲ་ཡིན་ཙང་ཨ་ནི་སྔོན་མ་ཡིན་པ་ཡིན་ན་ད་བོད་ནང་གི་དེ་ཚོ་ང་ཚོ་ཕྱི་ལོགས་བསྡད་མཁན་དེ་ཚོ་གི་ཅིག་དེ་སྒུག་བསྡད་ཀྱི་འདུག་ཨ། མང་པོ་ཅིག་ད་ཕྱི་ལོགས་ཅིག་གནས་ཚུལ་རུ་ཅིག་སྐྱབས་མགོན་རིན་པོ་ཆེ་ཅིག་ད་ཞི་བདེའི་གཟེངས་རྟགས་བཞེས་པ་ལ་སོགས་པ་དང་ད་ག་ནང་བཞིན་ད་གཙོ་བོ་ད་སྐྱབས་མགོན་རིན་པོ་ཆེ་མཛད་འཕྲིན་དེ་འདྲའི་སྐབས་ལ་སྙིང་རྗེ་ད་ཁོ་རང་ཚོ་ཕ་གིའི་ནང་ལོགས་ནས་ཅིག་རྣམ་འགྱུར་རུ་ཅིག་བསྟན་བྱས། ད་བར་སྐབས་བྱས་ནས་དེ་མ་རེད་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྩ་བའི་ཚེ་བརྟན་སྒྲོལ་དཀར་ལགས་ད་ལྟ་དེ་ཡག་པོ་བྱས་ཤིག་རྒྱལ་རབས་ནང་ལ་གཟིགས་དང་ལ་འཛམ་གླིང་ནང་ལོགས་ལ་ཅིག་རང་བཙན་ཐོག་ལ་རེད། རང་དབང་ཐོག་ལ་རེད། མི་རིགས་འཐབ་རྩོད་བྱེད་མཁན་ཚང་མ་འཐབ་རྩོད་བྱེད་མཁན་གྱི་ཅིག་མི་སྣ་ཁག་དེ་ཅིག་སོ་སོའི་གི་ཡུལ་ནས་ཁ་བྲལ་ནས་ཕྱི་ལོགས་སུ་བྱས་བསྡད་མཁན་དེ་ཚོ་གང་འཚམ་བྱས་ནས་ཨ་ནི་མང་པོ་ཅིག་འཇའ་ཡལ་འགྲོ་འདུག་ག་ལོ། ག་དུས་ཡིན་པ་ཡིན་ན་འཐབ་རྩོད་བྱེད་མཁན་དེ་སོ་སོའི་གི་ཡུལ་རང་ནང་ལ་བསྡད་བྱས། བྱེད་མཁན་དེ་ཚོ་མང་ཆེ་མཐའ་མ་རྒྱལ་ཁ་ཐོབ་འགྲོ་གི་འདུག་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ད་གཞན་ལས་མ་འདྲ་ང་ཚོ་གི་འཐབ་རྩོད་ཕྱི་ལོགས་གནས་ཐུབ་པ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གཅིག་པུ་རེད་པ་ལོ། དེ་མིན་པ་ཡིན་ན་ཕལ་ཆེར་ང་ཚོ་ཕྱི་ལོགས་ཀྱི་བོད་པའི་གི་འཐབ་རྩོད་དེ་ངས་བལྟས་ན་ལོ་མང་པོ་སྔོན་ནས་ཅིག་བཤད་ན་འཇའ་ཡལ་ཚར་ཡོད་འགྲོ། ངས་ད་ལྟ་ཕྱི་རྒྱལ་ངོ་ཤེས་པ་ཚོས་ལབ་ཀྱི་ཡོད་ལ། ང་ད་ལྟའི་བོད་མི་རིགས་ཀྱི་འཐབ་རྩོད་དེ་མཐའ་མ་དེ་རྒྱལ་ཁ་ཐོབ་ཡ་རང་དུས་ཚོད་འགོར་སྲིད་ཀྱི་རེད། དཀའ་ངལ་མང་པོ་ཡོང་སྲིད་ཀྱི་རེད། ག་རེ་ཟེར་2008ནས་བྱས་བྱས་ང་ཚོའི་གི་འཐབ་རྩོད་ཀྱི་ཨ་ནི་དར་ཆེན་དེ་ད་ང་ཚོ་ལག་པར་མི་འདུག་དེ་བོད་ནང་ཡོད་མཁན་གྱི་སྙིང་སྟོབས་ཅན་གྱི་བོད་མི་ཚོ་ཕྱག་ལ་ཕར་འདུག་དེ་ང་རང་ཕལ་ཆེར་ག་ས་དེ་རེ་བ་ཆེ་ཤོས་དེ་བྱེད་ཀྱི་ཡོད། ཚེ་བརྟན་སྒྲོལ་དཀར་ལགས་དང་རྒྱ་རི་རིན་པོ་ཆེ་རྣམ་པ་གཉིས་ཀ་བཀའ་དྲིན་ཆེ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་ལས་རིམ་ལ་བལྟས་པར་བཀའ་དྲིན་ཆེ། གཞུག་ནས་2012ལོ་རྒྱ་གར་ལྷོ་ཕྱོགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་དྲན་སྲུང་བརྩི་གི་ཉིན་མོ། སློབ་མའི་ཚོགས་པ་ཞིག་གིས་འཁྲབ་སྟོན་བྱས་པའི་གླུ་གཞས་ཤིག་ལ་ང་ཚོ་ཚང་མས་མཉམ་དུ་ཉན་ནས་དེ་རིང་གི་ལས་རིམ་མཇུག་སྒྲིལ་རྒྱུ་ཡིན།